ཐུགས་རྗེ་ཐུགས་རྗེ། ང་གཉིས་སྡིངས་ཆའི་སྒང་ལ་སླེབས་མ་སླེབས་ནས་ལྷན་རྒྱས་ཀྱིས་ང་གཉིས་ལ་དགའ་བསུ་དེ་འདྲས་ད་ཞུ་གི་རེད་བསམ་པས་མ་བྱུང་། བྱས་ཙང་། ཐུགས་རྗེ་ཐུགས་རྗེ། ཐུགས་རྗེ་ཆེ། ཐུགས་རྗེ་ཐུགས་རྗེ། ད་བྱས་ན་ཨ་ལས་སྔོན་ལ་ངོ་སྤྲོད་བྱས། འོ་རེད་རེད། ཡིན་ད་ཡིན་ད། གཞས་མ་གཏོགས་འཁྲབ་དང་མ་འཁྲབ་འཁྲབ་ན་རིང་གཉིས་འདུག་ཟེར་བ་མ་གཏོགས་སུས་མི་ཧ་གོ་མ་རེད་ད། རེད་རེད། ཡིན་ད་ཡིན་ད་ཡིན་ད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་བོད་ལྗོངས་ཧ་ཧོ་གཏམ་བརྗོད་ཟློས་གར་ཚོགས་པའི་དགོད་བྲོའི་གཏམ་གླེང་གི་འཁྲབ་སྟོན་པ་རྒྱལ་མཚན་ཕུན་ཚོགས་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ལས་ཨོ། ངའི་འཁྲིས་ལ་བཞུགས་པའི་ཅ་ལག་ཁོང་གི་མཚན་ལ་ཡིན་ན། ག་རེ་བྱས་སོང་། ཅ་ལག་ཟེར་ག་རེ་ཟེར་བ་རེད། ཨ་ནི། ཡིན་རྒྱུ་ཚོང་འདུས་རེད་དེ་མི་ལ་བལྟས་བྱས་ཅ་ལག་ཟེར་མཁན་ཡོད་རེད་པས། ཨ་ནི་ག་རེ་ཟེར་བ་རེད། དེ་ང་སེམས་ཡོད་ད་ཡག་པོ་བྱས། ཨ་ལ་ཧོ་ཧོ། དགོངས་དག་དགོངས་དག་དགོངས་དག། ངའི་འཁྲིས་ལ་བཞུགས་པའི་སེམས་ཅན་ཁོང་གི་མཚན་ལ། མཚན་སེམས་ཅན། ད་ཡང་སེམས་ཅན་ཟེར་ག་རེ་ཟེར་རེད། ཨ་ནི་སེམས་ཡོད་ཟེར་བ་ནི། མ་ད་མི་རེད་པ། མིང་དེ་མར་ངོ་སྤྲོད་བྱེད་ད། ཨ་ལས་ཁྱེད་རང་གི་མཚན་ཤོད་ཟེར། ཨོ་ད་ཡག་པོ་བྱས། ལགས་སེ་ལགས་སེ། ཨོ། ཁོ་རང་གི་མཚན་ལ་འཇིགས་མེད་ལགས་ཞུ་བ་ནི། ཨོ་ལ། ངའི་དགོད་བྲོའི་གཏམ་གླེང་གི་འཁྲབ་རོགས་ཡག་ཤོས། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཐུགས་རྗེ། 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 འཇིགས་མེད་ལགས། ལགས། ད་དེ་རིང་དེ་ངམ་རིང་ལ་ཡ་དེ་ཚོང་འདུས་ལ་འཁྲབ་སྟོན་ཡོང་བྱས་མྱོང་ཚོར་ག་རེ་བྱུང་། ཨ་ལས་མར་གསུངས་ན་ད། མྱོང་ཚོར་ཟབ་པོ་ཞེ་དྲག་བྱུང་། ལྷག་པར་དུ་ཁྱེད་རང་སྔོན་ལ་ཡ་དེ་ནས་མར་གཟིགས་དང་། གཤམ་ལ་ཕེབས་པའི་ང་ཚོའི་མང་ཚོགས་ཁོ་རང་ཚོའི་ཞལ་རས་ནས། དགའ་ཚོར། བདེ་སྐྱིད་ལྡན་པའི་འཚོ་བའི་རྣམ་པ་གསར་པ་དེ་མཐོང་དུས་སེམས་ནང་ལ་དགའ་ཚོར་ཞེ་དྲག་བྱུང་། རེད་རེད། ད་དུང་དེའི་ཚད་མ་རེད། ད་དུང་ག་རེ་འདུག། ད་དུང་ངས་དང་པོ་དེ་ངམ་རིང་ལ་སླེབས་དུས་ཙམ་པ། ངས་ང་ཚོ་ངམ་རིང་གི་ནོར་བུ་ཞིག་མཐོང་བྱུང་། ང་། ག་རེ་རེད། དེ་ནས་མར་གཟིགས་དང་། ག་རེ་འདུག། དེ་རིང་འདིར་ཕེབས་པའི་ཕོ་གཞོན་ཁོ་རང་ཚོ། སྟེར་བཟོ་ཚ་པོ་ག་ཚད་མི་འདུག་ཡ། ཨོ་སྐུ་ཉམས་དོད་པོ་ག་ཚད་མི་འདུག། ལྷག་པར་དུ་ང་ཚོའི་པཱ་ལགས་གཟིགས་དང་། ག་རེ་འདུག། དབུ་སྐྲ་ཅིག་ཆོད། ཡ། སྣ་ལ་ཡ་བླ་གཡུ་ཅིག་བཏགས། འདུག་སེ་བལྟས་པ་ཙམ་གྱིས། གླིང་སྒྲུང་ནང་གི་དཔའ་བོ་ཅིག་འདྲ་པོ་ཞིག་འདུག། དཔའ་བོ་སུ། འདི་ལྟ་གླིང་འདི་དཔའ་བོ་འདི་མིང་བཏགས་འདི། བདུད་ཨ་ཆུང་རྒྱལ་པོ་ཟེར། ག་རེ་བདུད། ཨ་ལས་མ་རེད་མ་རེད། འདི། དཔའ་བོ་གེ་སར་རྒྱལ་པོ། ང་རང་ཞེ་དྲག་ཤེས་བྱུང་། གཟིགས་དང་། འདུག་སེ་བལྟས་པ་ཙམ་གྱིས་དཔའ་བོ་གེ་སར་རྒྱལ་པོ་ཟེར་དེ་འདྲ་པོ་འདུག་མི་འདུག་ཡ། འདུག་འདུག་འདུག་འདུག། བྱས་ཙང་གིས་འདུག་སེ་ལྟ་དུས་ཙམ་པ། ང་ཚོ་ངམ་རིང་གི་ཕོ་གཞོན་འདི་གིས་ང་ཚོ་ངམ་རིང་གི་ནོར་བུ་མེད་འགྲོ་བསམ་གི། ཁྱེད་རང་གིས་ཞུས་པ་ལ་རྒྱུ་མཚན་འདུག། དེ་རིང་འདུག་སེ་བལྟས་པ་ཙམ་གྱིས་ཕོ་གཞོན་ཁོ་རང་ཚོ་ཉམས་དོད་པོ་དང་རྫིག་པོ་ཞེ་པོ་འདུག། ཝའི། ད་ཡིན་ནའི་ག་རེ་བྱས་པ་ན་ཚུལ་བཞིན་ང་དང་གཅིག་པ་གཅིག་རྐྱང་ནག་ཐིང་ངེ་བཞུགས་བཞག་གང་། ག་རེ་གསུངས་པ་དེ་རང་བྱུང་གནོད་འཚེ་ད་དེ། ངས་བལྟས་ན་མེད་པས། ང་རང་ཚོ་ངམ་རིང་ཟེར་མཁན་ལུང་པ་འདི་གི་ནོར་བུ་གཙོ་བོ་ཞིག་མེད་པས། སྤུ་གུ་བུ་འདི་གས་མ་རེད་ཤག། འོ་ན། བུད་མེད་འདི་གས་རེད། ག་རེ་བསམ་མེད། ང་ཚོ་ངམ་རིང་གི་ནོར་བུ་འདི་སྤུ་གུ་བུ་འདི་གས་རེད། བུ་མོ་འདི་གས་རེད་ཆེ། སྤུ་གུ་བུ་འདི་གས་རེད་ཆེ། ད་ད་གཡུག་ཤོག། དེ་འདྲས་བྱས་ན་རྩོད་པ་བརྒྱབ་སྟེ་ཉིན་གང་ལས་ཚར་མི་འདུག། འོ་ན། དེ་ལས་དེ་རིང་དེ་སླེབས་ཐོག་དེ། ཁྱེད་རང་གིས་དེ་རིང་དེ་བཞུགས་པའི་སྤུ་གུ་བུ་ཁོ་ན་ཚོའི་ཚབ་བྱས། ངས་སྤུ་གུ་བུའི་ཚབ་བྱས། ངས་བུ་མོ་ཁོ་ན་ཚོའི་ཚབ་བྱས། ང་རང་གཉིས་འགྲན་བསྡུར་ཡག་པོ་ཞིག་བཏང་། སུ་ཐོབ་སོང་ནས་དེ་ང་ཚོ་དེ་ངམ་རིང་གི་ནོར་བུ་ཨང་དང་པོ་དེ་ཡིན་ད། ཡ་འགྲིག་གི་རེད་འགྲིག་གི་རེད། ཡ་ཡ་ཡ། ད་བྱས་ན་གཤམ་ལ་བཞུགས་པའི་ངམ་རིང་གི་ཕོ་གཞོན་ཁོ་ན་ཚོས་དགའ་བསུ་ཚ་ཐག་ཆོད་ཅིག་གནང་རོགས་གནང་། ཡོད་ཡོད་ཡོད། རྨོ་ལགས་ཡོད། ངས་སྤུ་གུ་བུ་དགའ་བསུ་ཞུ་རོགས་བྱས་པས་བུ་མོ་ཁྱེད་རང་ཚོ་དགའ་བསུ་ཞུས་མ་གནང་ཨ། ཉན་ལ་ཡ། ཨོ་ཨོ། དེ་རིང་དེ་ཕེབས་པའི་བུད་མེད་ལྷན་རྒྱས་གསུང་སྐད་སྐྱོན་ཤོག། ཨོ་ཧའི། ཝེ། འགོ་བཙུགས་མ་བཙུགས་ནས་ཤོར་བའི་བཟོ་བྱས་ཚར་སོང་། ངམ་རིང་གི་ཕོ་གཞོན་ཁོ་ན་ཚོས་གསུང་སྐད་འདི་ལས་ཚ་སུ་སྐྱོན་ཤོག། ཡིན་ད་ཡིན་ད་ཡག་པོ་བྱས་ཡིན་ད། གསུང་སྐད་འདི་ལས་ཚ་སུ་སྐྱོན་ཤོག། ཨོ་ད་དེའི་དཀྱིལ་དུ་བ་ཅིག་ནས་མི་གཅིག་གིས་ད་ངུ་ཡིན་ཟེར་གི། ཝེ་ང་དེ་འཁྲབ་སྟོན་ལ་ཡོང་མི་འདུག། ངུ་ག་ཡོང་མེད་ད། ཨོ། དེ། དུ་བྱས་ནས་ཐག་ཆོད་གི་མི་འདུག་ག། འོ་ན་ག་འདྲས་བྱེད་ག། ད་ཁྱེད་རང་ངོས་ནས་ཆ་བཞག་སོང་ནས་མི་ཚེ་གཅིག་ཟེར་མཁན་དེ་བུ་མོ་དང་ཁ་བྲལ་ཐུབ་གི་མ་རེད། ཡ། ང་མི་ཚེ་གཅིག་བུ་མོ་དང་ཁ་བྲལ་ཐུབ་མ་རེད། བྲལ་དགོས་ར་ཐུབ་གི་མ་རེད། ཡ་ག་འདྲས་ཟེར་ཡ། དེ། ཨོ། ཁྱེད་རང་དང་ཐོག་མར་འཇིག་རྟེན་འདིའི་སྒང་སླེབས་དུས། བཀའ་དྲིན་ཆེ་ཤོས་ཀྱི་ཨ་མ་ལགས་བུ་རེད་བུ་མོ་རེད། ཨོ་ཧོ་ཚེ། དྲིན་ཆེན་གྱི་ཨ་མ་ལགས་ད་བུ་མོ་ཡིན་ད་ཡིན། ཁྱེད་རང་སྨན་ཁང་ལ་ཡ་སྐྱེ་གཡོག་རྒྱུག་མཁན་གྱི་ཨེམ་ཆི་ལགས་བུ་རེད་བུ་མོ་རེད། བུ་མོ། ཁྱེད་རང་ཆུང་དུས་ཀྱི་བུ་བཙས་བུ་རེད་བུ་མོ་རེད། བུ་མོ། ཁྱེད་རང་བུ་བཅོལ་ཁང་གི་རྒན་ལགས་བུ་རེད་བུ་མོ་རེད། བུ་མོ། ཁྱེད་རང་ད་ལྟ་བུ་རེད་བུ་མོ་རེད། བུ་མོ། ཨེ་བུ་མོ། ཡ་ཡ་ཡ། ད་ཡ་དེ་ཀོང་ཏུང་ཁྲུས་ཆོམ་ཡ་གོ་དེ་དོ། ག་རེ་གསུང་གོ་རེད་དེ་འདྲས་མེད། བྱས་ཙང་བྱས། ཨོ། དོན་དག་འདི་མ་ཚད། ཁྱེད་རང་ཆེན་པོ་ཆགས་རྗེས་ཨ་ཅེ་བུ་མོ་ཅིག་བཙལ་བ་བཙལ་མེད་པ། ཡ་ས། ཨ་ཅེ་བུ་མོ་མ་བཙལ་བ་བྱས། ཨོ། བུ་ཁྱེད་རང་སུ་རེད་བཙལ་ན། ག་རེ་བྱས། ཨེ་ང་ནང་ནས་པི་ཡ་ཉེ་གི་ཡོད་ད། ག་རེ་ས། ཨོ། དོན་དག་འདི་ཚད་མ་རེད། ག་རེ་རེད། དེ་ཆ་ང་ཚོ་ངམ་རིང་གི་གཡས་གཡོན་དུ་བ་ལྟོས་དང་། ག་རེ་དོ། སྤུ་གུ་བུ་མང་པོ་ཅིག་ཨམ་ཅོག་ལ་ཁྲ་དང་། ཧ། སྐྲ་རིང་པོ་བཞག་རྒྱུ་མང་པོ་རེད། འདིའི་རྒྱུ་མཚན་མཁྱེན་གྱི་ཡོད་པས། རྒྱུ་མཚན་ག་རེ། ཁོ་ཚོའི་ཉི་མ་གཅིག་བུ་མོ་ཆགས་རོགས་བྱས་ན་བསམ་བསྡད་ཡོད་རེད། ད་དེ་འདྲས་རེད་པས། རེད་ནི། ཨོ། བྱས་ཙང་ང་རང་བུད་མེད་ཅིག་གི་ངོས་ནས། ཡ་ཡ་ཡ་ཡ། བུད་མེད་ཀྱི་སྐུ་ཚབ་གནང་དགོས་པ་ད། ཨ་ལས་འོ་ཚབ་རེད་པ། ཨོ། གང་ལྟར་མེད་པས། ཨོ། ངས་ཟེར་ན་ང་རང་ཚོ་ཚང་མས་བུད་མེད་ཀྱི་གལ་ཆེའི་རང་བཞིན་ཞིག་མི་འདུག་གས། འདི་གང་གས་ཧ་གོ་བ་དགོས་ཀྱི་ཟེར། རེད་རེད་རེད། མ་གཞི་བྱས་ན་སྤུ་གུ་བུ་མོ་ཟེར་དེ་གལ་ཆེན་པོ་ཡོད་རེད། གལ་ཆེན་པོ་ཡིན་དགོས། ད་ཡིན་ནའི་དེང་སང་གི་སྤྱི་ཚོགས་དེ་དཔེ་བཞག་ནའི་འདྲ། ཨོ། ང་ཚོ་ཁྱིམ་ཚང་གཅིག་ལ་དཔེ་བཞག་སོང་ན། ག་རེ་ཅིག་རེད། ཁང་པའི་ཀ་བ་ལྟ་བུ་འདི་ང་ཚོ་ཕོ་གཞོན་པ་རེད། ཨ་ལས་ཁྱེད་རང་ཚོ་སྤུ་གུ་བུ་ཟེར་མཁན་དེ་ཁང་པའི་ཀ་རེད་ཟེར། རེད། ནམ་རྒྱུན་ཁ་རྒྱུན་ལ་བཤད་མི་འདུག་གས། ག་འདྲས་ཟེར། ནང་གི་པ་ཕ་ཟེར་དུས་ཁང་པའི་ཀ་ར་ཅིག་ཡོད་ཟེར་དུས་ང་ཚོ་ཕོ་གཞོན་པ་དེ་གལ་ཆེ་བ་རེད། ད་ཡིན་ནའི་དེང་སང་བི་ལ་སའི་ཁང་པ་ཀ་དགོས་ཡ་མི་འདུག་ཨ། མི་འདུག་ཨ་ཡ། གང་ལྟར་མ་ལྟར་སྤུ་གུ་བུ་ཟེར་དེ་གལ་ཆེ་རེད། ག་འདྲས་ཟེར། ཁྱེད་རང་དེ་ནས་མ་གཟིགས་དང་། དེ་རིང་ང་ཚོ་འདིར་ཕེབས་པའི་ངམ་རིང་གི་ཕོ་གཞོན་ཁོང་རྣམ་ཚོ་སྟེར་སོ་ཚ་པོ་ག་ཚད་མི་འདུག་ཡ། དེ་རིང་འདིར་ཕེབས་པའི་བུ་མོ་ཁོང་རྣམ་ཚོ་གཅིག་ལས་གཅིག་སྙིང་རྗེ་མི་འདུག་ཨ། ང་ཚོ་ཕོ་གཞོན་ཁོང་རྣམ་ཚོས་གཞས་མོ་བཤད་དུས། ཧ་ཧ་ཧ་ཟེར་དཔའ་ཉམས་ཆེ་མདོག་ཁ་པོ་ག་ཚད་མི་འདུག་ཡ། ང་རང་ཚོ་བུད་མེད་ཁོང་རྣམ་ཚོ་གཞས་མོ་བཤད་དུས་ཅི་ད་ནི། སྙིང་རྗེ་པོ་ག་ཚོད་མི་འདུག་ཨ་ཙི་ང་ནི། ཙི་ད། ལྷན་རྒྱས་གཟིགས་དང་། ངའི་འཁྲབ་ལུགས་དེ་གཅིག་གཟིགས་ན་ད་ལ། བར་དོ། ད་ད་གིན་སྡིངས་ཆ་འཛེགས་པ་ནས་ད་ལྟ་བར་དུ་བུ་མོའི་ཕྱོགས་རྐྱང་རྐྱང་བྱས་བྱས་བསྡད་སོང་ཨ། ངས་འདུག་སེ་བལྟས་དུས། ཁྱེད་རང་ཨ་ཅེ་ཞིག་མེད་འགྲོ་བསམ་གོ་ཝེ། ཆེ། ང་ཨ་ཅེ་ཞེ་ཉན་མི་དེ་འདྲ་རེད་པས་ད། ཨོ་བཟོ་ལྟ་དེ་བལྟས་ན་ངམ་རིང་ཅོག་ཧོན་སི་དང་ཆ་ཤས་ཨ་ཅེ་ཞེ་ཉན་དེ་མེད་འགྲོ་བསམ་གི་འདུག་ཨ་ཅེ་ཞེ་གི་མི་འདུག་ཨེ་སོ་ཞིག་འདུག་ཨ་ཅེ་ཨ་མ་དེ་ཞེ་གི། ཁྱོ་ག་རེ་ཡོད་རེད་ད་དེ་འདྲས། ད་འདུག་སེ་ལྟ་དུས་བུ་དང་བུ་མོ་ཁྱད་པར་ཟེར་མཁན་མི་འདུག་ཨོ་ཙི། སྤུ་གུ་བུ་དང་བུ་མོ་ཁྱད་པར་ཡོད་གོ་ག་འདྲས་ཟེར། ཁྱེད་རང་ང་ཚོ་ཕོ་གཞོན་པའི་གཟུགས་པོ་དེ་གཟིགས་ན་ད། ག་རེ་འདུག་རི་བོ་ནང་བཞིན་བརྟན་པོ་ཡོད་རེད། ང་ཚོ་སྨན་བུ་མོའི་གཤིས་རྒྱུད་དེ་བལ་ལས་འཇམ་གི་རེད། ང་ཚོ་ཕོ་ཁྱོ་གའི་བློ་རྒྱ་དེ་ནམ་མཁའ་ནང་བཞིན་རྒྱ་ཆེན་པོ་ཡོད་རེད། ང་ཚོ་སྨན་བུ་མོའི་ངང་རྒྱུད་དེ་ཆུ་མོ་ལས་རིང་གི་རེད། ང་ཚོ་ཕོ་ཁྱོ་གའི་སྙིང་སྟོབས་དེ་ངར་ལྕགས་ནང་བཞིན་བརྟན་པོ་ཡོད་རེད། ང་ཚོ་སྨན་བུ་མོའི་བློ་རིག་དེ་ཁབ་རྩེ་ལས་རྣོ་གི་རེད། ང་ཚོ་ཕོ་ཁྱོ་གའི་ཁོག་རྒྱ་དེ་མདའ་གཞོང་རྡོ་གཞོང་རེད། ང་ཚོ་སྨན་བུ་མོའི་མིག་ནང་གྲ་མ་ཨེ་ཆུག་གི་མ་རེད། ང་ཚོ་ག་རེ། ཨ་ལས་ཤོ། མ། བུ་མོའི་མིག་ནང་གྲ་མ་ཆུག་མ་རེད་ག་སོ་རེད། མ་རེད་མ་རེད། ངས་ཟེར་ན་ཨ། ང་ཚོ་བུ་མོ་ཟེར་མཁན་ཞིག་འདུག་ཨ། བརྩེ་དུང་ལ་ལྷག་བསམ་རྣམ་དག་བྱེད་མཁན་འདྲ་སོང་ཙང་། ཕོ་གཞོན་ཁྱེད་རང་ཚོས་སུ་འདྲ་བརྩེ་དུང་ལག་རྩེད་རྩེ་མཁན་དེ་ཚོ་མིག་ནང་ལ་འགྲོ་གི་མི་འདུག་ཨ་ལས་ཤོ། ཨ་ལས་ཤོ་ཨ། ཟེར་མཁན། བརྩེ་དུང་ལ་ལག་རྩེད་རྩེ་ཟེར་མཛུབ་གུ་ང་མ་རྒྱག་ཨ། སུ་རྒྱག་དགོས་རེད་ཨ་ནི། དེ་སྤོ་ཨ་ཆུང་རྒྱལ་པོ་རྒྱབ་དེ་རེད། ད་ག་རེ་ཟ། མ་གཞི་ནས། ད་ལྟའི་ཨ་ཅེ་འདི་འཚོལ་བ་ནས་བྱས། སྔོན་མའི་སྙིང་སྡུག་གང་ག་འབའ་འབའ་བཏང་ཚར་བ་རེད་ཁོང་། སྔོན་མའི་སྙིང་སྡུག་ལ། གཟིགས་དང་ལྷན་རྒྱས་དེ་སྙིང་སྡུག་རག་པ་འདུག་པས་མ་གཞི་ནས། ག་རེ་སོ་རེད་དེ་འདྲས། མ་གཞི་ནས། སྙིང་སྡུག་སྙིང་སྡུག་ཟེར་ན་ག་རེ་ཡིན་མིན་མཁྱེན་དགོས་པས། སྙིང་སྡུག་ལབ་སོང་ན། རང་ཉིད་ཀྱི་གཏན་གྲོགས་ཡག་ཤོས་དང་སྙིང་ཉེ་ཤོས་ཀྱི་མི་དེ་ཡང་སྙིང་སྡུག་ཟེར་གོ་རེད། ཟ་མ་རེད་ད། སྙིང་སྡུག་སྙིང་སྡུག་ཟེར་ན་ཨ། སྙིང་ལ་སྡུག་པོ་བཏང་མཁན་དེ་ཟེར་གོ་རེད། ད་དེ་འདྲས་རེད་པས། ཁོ་རང་ཚོས་གཞས་མོ་གཞས་སྟངས་དེ་ལྟོས་དང་སྡུག་པོ་གྲ་མ་མྱངས་ཡོད་ས་རེད་ཤག་ག་རེ་སོ་རེད། སྙིང་སྡུག་པའི་སྡུག་པོ་བཏང་ཤག་ག་ད་མ་ད་ང་ཚོ་སྤུ་གུ་བུ་ཚ་དེ་གལ་ཆེ་བ་རེད།